ད་དེ་འདྲ་སྒོམ་པའི་སྐབས་སུ་སྒོམ་ཞུགས་པའི་སྐབས་སུ། སྒོམ་གྱི་སྐྱོན་དེ་བྱིང་བ། རྨུགས་པ། འཐིབས་པ་གསུམ། དེ་གི་ལྡོག་ཕྱོགས་རྒོད་པ། རྒོད་པ་ལ་ཡང་ཕྲ་རགས་གཉིས་བྱས། བྱིང་བ་ཟེར་བའི་སྐབས་སུ་གསལ་ཆ་མེད་པ། སྒོམ་ནི་སྒོམ་བསྡད་པ་གཅིག་ལ། ཡིན་ན་ཡང་སྒོམ་གྱི་ཡོད་པ་དེ་ཤེས་ཀྱི་ཡོད་རེད་དེ། ཡིན་ན་ཡང་དམིགས་རྟེན་གང་ལ་ཡང་སེམས་འཛིན་ནའང་སེམས་གཏད་ཡོང་དུས་གསལ་ཆ་དེ་དེ་ཙམ་མེད་བསྡད་པ་ཅིག་ཕྱག་རྒྱ་ཆེན་པོ་ལྟར་དུ་བྱས་ན་ཞི་གནས་ཀྱི་སྐབས་སུ་གསལ་ཆ། དྭངས་ཆ། རིག་ཆ་ཟེར་གསུམ་བྱས། དེ་ཐུན་མོང་ལ་སྦྱར་ན་ཡང་ཕན་ཐོགས་ཆེན་པོ་ཡོད་རེད། རིག་པའི་གསལ་ཆ་དེ་མེད་ཡོང་དུས་སེམས་འཛིན་གྱི་རྟེན་ལ་དམིགས་པ་གཏད་ནས་བཞག་ན་ཡང་། དམིགས་པ་དེ་ཡུལ་ལ་གྲིམ་ཆེ་ནས། གྲིམ་ཆེ་ཡོང་དུས་ཐམ་ཐོམ་འདྲ་བོ་ཞིག་ཆགས། རིག་པའམ་སེམས་ཀྱི་གསལ་ཆ་དེ་མོག་མོག་པོ་ཆགས་འགྲོ་བ་རེད། དེ་ལ་ཡང་ཕྲ་རགས་གཉིས་ཕྱེ་ཡོང་དུས་བྱིང་བ་དེ་རགས་པའི་དབང་དུ་བཤད་པ་རེད། རགས་པའི་དབང་དུ། གསལ་ཆ་མེད་པའི་གི་སྒྲིབ་པ་རགས་པ་དེ་བྱིང་བ་ཐ་སྙད་སྦྱར་བ་རེད། རྨུགས་པ་ཟེར་བའི་སྐབས་སུ། གསལ་ཆ་ཅུང་ཟད་ཡོད་ཀྱང་ཡང་གསལ་ན་ཡང་ཕན་གྱི་ཡོད་མ་རེད། དྭངས་ཆ་ཅིག་དགོས་ཀྱི་ཡོད་རེད། དྭངས་པའི་ཆ་ཅིག་ད་བ་ད་ད་ང་ས་དྭངས། དྭངས་པའི་ཆ་དེ་མེད་ཡོང་དུས་དེ་ལ་རྨུགས་པ་ཟེར། ར་མ་ད་མ་ཞུ་རྨུག་ག་ས་རྨུགས། རྨུགས་པ་ཟེར་གྱི་ཡོད་རེད། དེ་སྒྲིབ་པ་ཅུང་ཕྲ་བ་རེད། རགས་པ་དེ་སྒྲིབ་པར། བྱིང་བ་དེ་སྒྲིབ་པ་རགས་པ་བྱས། གསལ་ཆ་མེད་པ་བྱས། ཡིན་ན་ཡང་སྒོམ་གྱི་ངང་དེ་བརླིང་ཡོང་དུས་གང་འཚམ་ཅིག་ལ་གསལ་ཆ་ཡར་སྐྱེས་ཡོང་བ་རེད། གསལ་ཆ་སྐྱེས་ཀྱང་གསལ་ཆའི་བདག་ཉིད་དུ་གྱུར་པའི་དྭངས་ཆ་དེ་དེ་དང་ལྷན་ཅིག་ཏུ་སྐྱེས་མ་ཐུབ་ཡོང་དུས་རྨུགས་པ་ཟེར་ནས་སླེབས་པ་རེད། དེ་ནས་འཐིབས་པ་ཟེར་གསུམ་པ་དེ། འཐིབས་པ་ཟེར་བའི་སྐབས་སུ་དེ་ནི་གཉིད་དང་འབྲེལ་ཡོང་བ་རེད། གཉིད་ངོ་མ་ཁུག་པ་མ་རེད་དེ། ཡིན་ན་ཡང་ང་ཚོ་དུས་རྒྱུན་གཉིད་བྲོ་བ་ཟེར་གྱི་ཡོད་པ། འོ་དེ་འདྲ་བོ། གཉིད་དང་འབྲེལ་བའི་འཐིབས་པ་ཟེར། འཐིབས། འ་འོག་ཐ་གུ་འཐི་བ་འཐིབས། གཉིད་དང་འབྲེལ་བ། གཉིད་དང་འབྲེལ་བ་ཟེར་དུས་ད་གཉིད་འགོ་ཚུགས་ཡོང་བ་རེད། གཉིད་འགོ་ཚུགས་དགོས་ཡ་དེ་རྒྱུ་མཚན་ག་རེ་ཟེར་ན། འཐིབས་ཡ་དེ་གསལ་ཆ་དང་དྭངས་ཆ་གཉིས་དེ་གི་ངང་དེ་བརླིང་མ་ཐུབ་ཡོང་དུས། དེའི་ངང་ལ་འབྱམས་མ་ཐུབ་ཡོང་དུས། གྲིམ་ཆ་གཅིག་པུ་ཞིག་ཐོག་ནས་བསྡད་བསྡད་པ་མ་གཏོགས། གསལ་དྭངས་ཀྱི་ཡོན་ཏན་དེ་སླེབས་མ་ཐུབ་ཡོང་དུས་དེ་ནས་འཐིབས་པ་དེ་སླེབས་ཀྱི་ཡོད་རེད། གཉིད་དང་འདྲེས་པ་སླེབས་ཡོང་དུས་ང་ཚོ་སྒོམ་རྒྱབ་པའི་སྐབས་སུ་དེ་ནས་གཉིད་ཁུག་པ་དེ་གསལ་དྭངས་ཀྱི་ཡོན་ཏན་དེ་མ་ཚང་ཡོང་དུས། དེ་ནས་གསལ་བ་དང་དྭངས་པའི་ཡོན་ཏན་དེ་མ་ཚང་ཡོང་དུས་བྱིང་བ་དང་རྨུགས་པའི་གི་སྐྱོན་དེ་སླེབས་ཡོང་དུས། ཨ་ནི་དེ་ལ་བརྟེན་ཏེ་འོ་གཉིད་དང་འདྲེས་པ་རེད་ཟེར། ད་དེ་མན་ངག་གི་རིམ་པ་དེ་དེ་འདྲ་རེད། དངོས་པོ་གང་ཞིག་ལ་སེམས་གཏད་ཡོང་དུས་ཞི་གནས་ཀྱི་སྐབས་སུ། གྲིམ་ལྷོད་དེ་རན་པོ་ཅིག་དགོས་པ་རེད། ཧ་ཅང་གི་གྲིམ་ཆེ་ན། ར་རོ་བ་དང་ཟ་ཟི་པོ་ཆགས་ཀྱི་རེད་གསུངས་པ་རེད། སེམས་ལ་ཟ་བདེ་མེད་པ་ཆགས་འགྲོ་གི་རེད། སྒོམ་སྙིང་མི་འདོད་པ་ལ་སོགས་པ་ཡོང་བ་རེད། ཧ་ཅང་གི་ལྷོད་དྲགས་ན། སེམས་འདི་མིག་གི་རྣམ་ཤེས་དང་འབྲེལ་བྱས་ནས་དམིགས་པའི་ཡུལ་ལ་བལྟས་ན་ཡང་ཡང་སྒྲ་ལ་སོགས་པ་ཐོས་ཡོང་དུས། དེ་ཡི་རྗེས་སུ་ཀུན་རྟོག་ཏུ་འཇུག་འགྲོ་བ་རེད། ཤེས་པ་དེའི་རྗེས་སུ་འཇུག་འགྲོ་དུས་སེམས་འཛིན་ད་ལྟ་མ་དག་པའི་ཕལ་པའི་གི་རྡེའུ་ལ་སོགས་པའི་སྟེང་དུ་གནས་ཐུབ་མི་འདུག་བ། རྐྱེན་གཞན་གྱིས་སེམས་དེ་འདྲེན་འགྲོ་བ་རེད། དེ་ཡང་ལྷོད་ཆེ་བའི་སྐྱོན་རེད། དེ་ནས་སེམས་ཡུལ་ལ་འཕྲོ་འགྲོ་དུས། དམིགས་རྟེན་གྱི་ཐོག་ལ་གཏན་གནས་མ་ཐུབ་ཡོང་དུས་དེ་ནས་རྒོད་པ་ཟེར་སླེབས་པ་རེད། རྒོད་པ་ཟེར་ན་སེམས་ཡུལ་ལ་འཕྲོ་བ། རྐྱེན་གཞན་ལ་འཕྲོ་འགྲོ་བ། རྣ་བས་སྒྲ་ཐོས་པ། སྣ་ཡིས་དྲི་ཚོར་བ་ལ་སོགས་པ་དེ་ཚོའི་གི་རྐྱེན་གྱིས་ཕར་ཁ་བསྒྱུར་འགྲོ་དུས། ད་ལྟའི་ད་གི་དངོས་པོ་གང་ཞིག་ལ་དག་དང་མ་དག་པའི་གི་རྟེན་ཅན་གང་རྟེན་ཅིག་ལ། ཨ་ནི་རྟེན་ཅན་ནས་དེ་ལ་སེམས་འཛིན་བྱས་ཡོང་དུས་དེ་ལ་གནས་མི་ཐུབ་པ་ཆགས་འགྲོ་བ་རེད། རྒོད་པའི་སྟོབས་ཀྱིས། དེ་ལ་བརྟེན་ནས་ཞི་གནས་ཐུན་མོང་བ་ལ་ཡང་བར་ཆད་གཙོ་བོ་དེ་ སྤྱིར་བཏང་བྱིང་རྨུགས་འཐིབས་པ་ལ་སོགས་པ་གསུང་གི་ཡོད་རེད་དེ། རྒོད་པ་ལ་ཡང་ཕྲ་རགས་ཀྱི་དབྱེ་བ་ཕྱེ་གི་ཡོད་རེད་དེ། ཚུར་བསྡུ་ན་དེ་ནི་བྱིང་རྒོད་གཉིས་ཟེར་ནས་བཞག་པ་རེད། དེ་ལ་བརྟེན་ནས་ཕྱག་ཆེན་སྨོན་ལམ་ནང་ལ། ཕྲ་རགས་རྟོག་པའི་དབའ་རླབས་རང་སར་ཞི། གཡོ་མེད་སེམས་ཀྱི་ཆུ་བོ་ངང་གིས་གནས། བྱིང་རྨུགས་རྙོག་པའི་དྲི་མ་དང་བྲལ་བའི། ཞི་གནས་རྒྱ་མཚོ་མི་གཡོ་བརྟན་པར་ཤོག། རྣམ་རྟོག་བཀག་པ་མ་ཡིན་པ། རྣམ་རྟོག་རང་སར་ཞི་བ་དེ་ཞི་གནས་ཀྱི་དམིགས་ཡུལ་ངོ་མ་དེ་དེ་རེད། རྣམ་རྟོག་ལ་སྐྱོན་དུ་ལྟ། རྣམ་རྟོག་མེད་པ་ལ་རེ་བ་བྱས་ནས་བསྒོམ་ན་དེ་སྒོམ་རྣམ་དག་ཆགས་ཀྱི་ཡོད་མ་རེད། དམིགས་ཡུལ་ནོར་ཚར་བ་རེད། ང་ཚོ་ཞི་གནས་སྒོམ་དགོས་ཡ་དེ། རྣམ་རྟོག་ལ་ཡ་བཅོས་བསྒྱུར་བྱེད་དགོས་ཡ་དེ། རྣམ་རྟོག་དེ་གྲོགས་སུ་ཚུར་བསྒྱུར་དགོས་ཀྱི་ཡོད་རེད། རྣམ་རྟོག་ལ་དགྲ་རུ་བལྟ་ནས་ཕར་སྤང་ཡ་མ་ཡིན་པ། རྣམ་རྟོག་ལ་ཉམས་ལེན་གྱི་ཚུར་གྲོགས་སུ་ཚུར་བསྒྱུར་དགོས་ཀྱི་ཡོད་རེད། དེ་བསྒྱུར་ཡ་ལ། རྣམ་རྟོག་ལ་དྲག་པོའི་གི་ཐོག་ནས་མར་བཀག་པ་དང་དྲག་པོའི་ཐོག་ནས་མར་མགོ་གནོན་པ་ལྟ་བུ་མ་ཡིན་པ། རྣམ་རྟོག་གི་རང་བཞིན་ལ་ཕར་བཅོས་བསྒྱུར་མེད་པ་བྱས་ནས་དེའི་སྟེང་དུ་བཞག་ནས་དེ་བཞག་ན་དེ་ནི་ཕྲ་རགས་རྟོག་པའི་དབའ་རླབས་རང་སར་ཞི། རྣམ་རྟོག་དེ་རྦ་རླབས་ལྟ་བུ་རེད། རྦ་རླབས་ཟེར་ཡ་དེ་རླུང་འཚུབ་ཆེན་པོ་ལ་བརྟེན་ནས་རྒྱ་མཚོའི་གི་ཆུ་དེ་རླུང་འཚུབ་ཀྱི་རྦ་རླབས་ཀྱི་རྣམ་པ་ལ་ཤར་བ་རེད། དེ་རྦ་རླབས་དེ་རྒྱ་མཚོའི་གི་རང་བཞིན་རེད་པས་ཟེར་ན་མ་རེད། ག་རེ་ཟེར་ན་ཁོ་རྐྱེན་ལ་བརྟེན་ནས་བྱུང་བ་རེད། རྐྱེན་གྱིས་བསྒྱུར་བ། རྐྱེན་རླུང་འཚུབ་དེ་དང་བྲལ་ན། རྦ་རླབས་རང་སར་ཞི་བ། དེ་རྦ་རླབས་རང་སར་ཞི་ཡ་དེ་ཁོ་རང་དང་པོའི་གི་ཆོས་ཉིད་སྟེང་དུ་ཕར་སླེབས་པ་རེད་བ། ཕྱག་ཆེན་སྐབས་ལ་ཡིན་ན་དེ་དང་འདྲ་བ། ཀུན་རྟོག་བཟང་ངན་མང་པོ་ཤར་བསྡད་པ་དེ། བག་ཆགས་ཀྱི་སྟོབས་ཀྱིས་རྣམ་རྟོག་ཕྲ་རགས་ཤར་གྱི་ཡོད་རེད། ཕྲ་རགས་ཀྱི་རྟོག་པ། ད་དེ་ལ་ཡང་མ་བཅོས་པར་མཉམ་པར་བཞག་ནས་རྟེན་ཡུལ་དག་དང་མ་དག་པའི་གི་གཟུགས་གཅིག་ལ་ནི་དེ་ལ་རྩོལ་མེད་ཀྱི་ཐོག་ནས་ལྷོད་ཀྱིས་འབོལ་གྱིས་ངང་གིས་བཞག་ཡོང་དུས། དེ་ནི་རྟོག་པའི་རྦ་རླབས་དེ་རང་སར་ཞི་བ། རྦ་རླབས་རྒྱ་མཚོ་ལ་ཐིམ་ཚར་ན་གཡོ་མེད་སེམས་ཀྱི་ཆུ་བོ་ངང་གིས་གནས་ཟེར་དུས་རྒྱ་མཚོ་དེ་རླབས་དང་བྲལ་བའི་རྒྱ་མཚོ་ཡིད་དུ་འོང་བ། བབ་ཆགས་པ། ལྷོད་པོ་ཡོད་པ། ལྟ་ན་སྡུག་པ་འདུག་ག་རྒྱ་མཚོ་ཁོ་རང་དྭངས་སིང་ངེ་ཡོང་གི་འདུག་ག་དེ་ལྟར་དུ་ཕྲ་རགས་ཀྱི་རྟོག་ཚོགས་ཐམས་ཅད་དེ་རང་སར་ཞི་ཡོང་དུས་དེ་ནས་སེམས་ཀྱི་ངང་དེ་གསལ་བ། དྭངས་པ། བརྟན་པ། བརླིང་བ་དེ་ཚོ་ཡོང་ཐུབ་ཀྱི་ཡོད་རེད། མཐོང་གི་ཡོད་རེད། དེ་ནས་རིག་གི་ཡོད་རེད། འགལ་རྐྱེན་དེ་བྱིང་རྨུགས་རེད་དང་རྒོད་གསུམ་རེད། དེར་བརྟེན་ཏེ་བྱིང་རྨུགས་རྙོག་པའི་དྲི་མ་དང་བྲལ་བ། ད་བྱིང་བ་སླེབས་ཡོང་དུས་དེ་ལ་ངོ་ལ་ཆུ་གཏོར་ཡ་ལ་སོགས་པ་དང་ཁང་པའི་ཐོག་ཁ་ལ་འཛེག་དགོས་ཡ་དང་རྒྱང་ལྟ་བྱེད་དགོས་ཡ་དང་རྒོད་པ་སླེབས་སོང་ན་ཡང་ཁང་པ་ནང་ལ་ཚུར་འཛུལ་ནས་ཁུག་ཀྱོག་དེ་པ་ཅིག་ལ་ཕར་བསྡད་དགོས་ཡ་དང་དེ་འདྲ་གོས་དྲོན་པོ་གྱོན་དགོས་ཡ་ལ་སོགས་པ་དེ་འདྲ་མང་པོ་གསུང་གི་འདུག་བ། ད་དེ་ཚོ་དེ་ཐབས་ཀྱི་རིམ་པ་ཙམ་ཞིག་རེད། ཕྲ་རགས་རྟོག་པའི་རྦ་རླབས་རང་སར་ཞི། གཡོ་མེད་སེམས་ཀྱི་ཆུ་བོ་ངང་གིས། བྱིང་རྨུགས་རྙོག་པའི་དྲི་མ་དང་བྲལ་བའི། ཞི་གནས་རྒྱ་མཚོ་མི་གཡོ་བརྟན་པར་ཤོག། ཨོཾ་བཛྲ་ས་ཏྭ་ས། ཨ་མ་ཟེར་ཡོད། ཡང་དེ་སྒྲ་དེ་ལ་དམིགས་བྱས་ནས་རེད་བ། ཡང་སེམས་རྟེན་ལ་བཞག་སྟངས་དེ་གཅིག་པ་རེད། ད་གིན་དེ་གྲིམ་ལྷོད་རན་པོ་ཞིག་བྱས། དེ་ནས་གསལ་བ་དྭངས་པ་ འོ་དེ་ཚོ་འདྲ་དེ་གསལ་དྭངས་ཀྱི་ཡོན་ཏན་དེ་གསལ་ཆ་མེད་ཡོང་དུས་བྱིང་བ་སླེབས་པ་རེད། དྭངས་ཆ་མེད་པའི་སྐབས་སུ་ལ་རྨུགས་པ་དེ་སླེབས་ཀྱི་ཡོད་རེད། དེ་ནི་གཉིད་དང་འདྲེས་ཡོང་དུས་འཐིབས་པ་དེ་དེ་ཀུན་མཁྱེན་འཇིགས་མེད་གླིང་པ་གི་རི་ཆོས་ནང་ལ་གསལ་པོ་འདུག་བ། དེ་ཚོ་ཚང་མ་གསལ་པོ་གསུངས་ཡོད་རེད། དེ་འདྲ་ཡིན་དུས་དེ་འདྲ་གི་ད་ཅིག་དབྱེ་བ་དེ་སོ་སོ་ཕྱེ་ཤེས་པའི་ཐོག་ནས། དེ་ནི་བྱིང་རྨུགས་ཀྱི་སྐྱོན་དང་བྲལ་བའི་ཐོག་ནས་གསལ་དྭངས་ཀྱི་ངང་ནས་ཕར་དེ་ནི་གྲིམ་ལྷོད་རིང་པོ་བྱས་ནས་དམིགས་རྟེན་སྒྲ་ཡི་སྟེང་དུ་ལ་སེམས་འཇོག་ཡ། དེ་ཡི་ཁྱད་པར་ལ་ཡང་ཅི་རྒྱུ་མེད་པ་བྱས། སྒྲ་སྙན་པོ་སྒྲ་དམའ་བོ་སྒྲ་སྐད་མཐོན་པོ་ཟེར་དབྱེ་བ་མེད་པ་བྱས། སྒྲ་ཡི་ངང་ལ་དམིགས་ཡ་རེད། སྒྲ་ཡི་ངང་། ངང་ཟེར་བའི་སྐབས་སུ་ལ་དཔེར་ན། འོ་འདི་ངང་རེད་བ། འོ་འདི་དང་མཉམ་དུ་འགྲོ་དགོས་ཀྱི་ཡོད་རེད། སེམས་འཛིན་དེ་སྒྲ་ཡི་ངང་ཟེར་ངང་ངང་ངང་། འོ་འདུག་སེ་འགྲོ་གི་ཡོད་རེད། རྫོགས་ཆེན་སེམས་འཛིན་སེམས་ཕྱོགས་ཀྱི་སྐབས་སུ་ལ་ཡ། དེ་ནི་ཨ་ཨ་ཨི་ཨི་ཟེར་ཡི་གེ་ལ་ཡ་དམིགས་པ་བྱས་ཡོང་དུས་སྒྲ་སྐད་དང་པོ་ཤུགས་ཆེ་ས་ནས་མར་ཕྱིན་ནས་ཆུང་ས་ལ་མར་འགྲོ་ནས་ཨ་ཨ་ཨི་ཨི་ཟེར་བྱས། དེ་ནས་ཆུང་ས་ནས་ཡང་ཡར་ཆེ་རུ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 ་འགྲོ་ནས་ཡི་གེ་གསལ་བྱེད་དང་དེ་ནས་ད་ལྟ་དབྱངས་དང་གསལ་བྱེད་ལ་ཡ་སྒྲ་གི་ཐོག་ནས་དམིགས་པ་ཞིག་གནང་གི་ཡོད་རེད། དེ་ཇི་ལྟར་ཞི་གནས་ལ་མ་རེད། ཡིན་ན་ཡང་ད་ཅིག་ཐབས་ཀྱི་རིམ་པ་དེ་ཚོ་དེ་གཅིག་པ་སླེབས་ཀྱི་ཡོད་རེད། འོ་དེ་འདྲ་བྱས་ནས་དམིགས་རྟེན་དེ་གི་ཐོག་ལ་དེ་ནས་སེམས་ཅུང་ཟད་མཉམ་པར་འཇོག་པར་ཞུ། ཕྲ་རགས་རྟོག་པའི་དབའ་རླབས་རང་སར། གཡོ་མེད་སེམས་ཀྱི་ཆུ་བོ་ངང་གིས། ཆེན་མོ་རྙོག་པའི་དྲི་མ་དང་བྲལ་བའི། ཞི་གནས་རྒྱ་མཚོ་མི་གཡོ་བརྟན་པར་ཤོག།